སླར་ཡང་མཇལ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ང་ཚོའི་གི་སྦྱང་ཡའི་སློབ་ཚན་གྱི་མིང་ལ་ཡ་ས་ཁྲ། དབྱིན་སྐད་ནང་ལ་ཞུས་པ་ཡིན་ན་མེབ། ར། དེ་ནས་ང་རང་ཚོའི་གི་སློབ་ཁྲིད་བརྙན་ཐུང་འདི་གི་དམིགས་ཡུལ་ཁག་ཁ་ཤས་ཅིག་ཡོད། འདི་ག་རེ་ག་རེ་ཆགས་འདུག་ཞུས་པ་ཡིན་ན། སློབ་ཁྲིད་འདི་བྱས་ཚར་བའི་རྗེས་ལ། ཡང་ན་བརྙན་ཐུང་འདི་གསན་ཚར་བའི་རྗེས་ལ་ཡ་ནི། ས་ཁྲའི་གི་དོན་རྟོགས་པ་བྱ་རྒྱུ་ར། ས་ཁྲ་གི་དོན་དག་ག་འདྲ་ཅིག་ལ་ལབ་ཀྱི་འདུག་དེ་ནས་ང་རང་ཚོའི་གི་ས་ཁྲ་གི་ཕན་ཐོགས་ག་རེ་ག་རེ་འདུག་བེད་སྤྱོད་ག་རེ་ག་རེ་འདུག་དེ་ཚོ་ཚང་མ་ཤེས་པ་བྱ་ཡ་འདི་བྱས། དེ་ནས་གསུམ་པ་དེ་ལ་ཡ་ས་ཁྲའི་གི་རིགས་ཚན། རིགས་ཚན་ལབ་དུས་ཙ་ནས་ས་ཁྲ་ལ་དབྱེ་བ་ག་ཚོད་འདུག་འདི་ཚོ་དབྱེ་བ་འདི་ག་འདྲས་ག་རེ་ག་རེ་རེད་ཤག་ལབ་ཡ་དེ་ར། དེ་ནས་བཞི་པ་དེ་ལ་ཡ་ནི་ས་ཁྲའི་གི་གྲུབ་ཆ་ངོས་འཛིན་བྱེད་ཡ་འདུག་བྱས་བྱས། ནི་དེ་རིང་གི་སློབ་ཁྲིད་བརྙན་ཐུང་འདི་བརྒྱུད་ནས་དམིགས་ཡུལ་འདི་བཞི་འདི་འགྲུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཐོག་མ་དེ་ལ་ཡ་ང་ཚོས་ཀྱི་ས་ཁྲ་ཞེས་པའི་དོན་གང་ཡིན་ནམ་ཞུ་ཡ་དེ་ཆགས་ཀྱི་འདུག་ར། ས་ཁྲ་ཞེས་པའི་དོན་ག་རེ་ཤག་ངོས་སྙོམས་པོ་ཞིག་ལ་བསྡུར་ཚད་འཇལ་ཏེ་སའི་གོ་ལའི་ངོས་ཆ་ཚང་ངམ་ཆ་ཤས་གང་རུང་ཞིག་མཚོན་པར་བྲིས་པའི་དཔེ་རིས་ཤིག་ལ་ས་ཁྲ་ཟེར། ངོས་སྙོམས་པོ་ལབ་དུས་ཙ་ནི་ང་རང་ཚོའི་དབྱིན་སྐད་ནང་ལ་ཞུ་བ་ཡིན་ན་flat surface ལབ་ཡ་ར། འདི་ལ་ལབ་དགོས་ར། ངོས་སྙོམས་པོ་ཅིག་ལ་ཡ་ང་རང་ཚོས་ཀྱི་ཚད་ཅིག་བརྒྱབ། ཚད་ཅིག་བརྒྱབ་ནས་ཡང་ན་ང་རང་ཚོས་ཀྱི་འཛམ་བུ་གླིང་ལ་ཡོད་པའི་གི་ས་ཆ་ཚང་མ་ཅིག་བྲིས་ཡ་བྱས་ར། ཡང་མིན་ན་ང་ཚོས་ཀྱི་ག་ལབ་ཀྱི་རེད། ས་ཆ་གཅིག་ཡར་འགྲོ་བྱས། དཔེ་ཆ་བཞག་ན་རྒྱ་གར་གྱི་རྒྱལ་ཁབ་འདྲ་ཅིག་ལེན་པ་ཡིན་ན། རྒྱ་གར་རྒྱལ་ཁབ་ཀྱི་ས་ཁྲ་དེ་ཆ་ཚང་བ་ཅིག་བྲིས། འདི་ཡང་ངོས་སྙོམས་པོ་ཅིག་སྒང་ལ་བྲིས། འདི་ཡང་ཚད་གཞི་དང་ལྡན་པའི་ཐོག་ནས་བྲིས་པ། དེ་འདྲས་ཅིག་ལ་ཡང་ང་ཚོས་ཀྱི་ས་ཁྲ་ཞུ་གི་འདུག་ར། ཨ་ནི་ས་ཁྲ་འདི་ལ་ཡང་ཡིན་གཅིག་མིན་གཅིག་ཡང་འགའ་ཤས་ཅིག་བསྡུར་ཚད་འཇལ་མི་དགོས་པའི་ཐོག་ནས་ཡང་ས་ཁྲ་བྲིས་དེ་འདྲས་ཡོང་གི་འདུག་ངས་ལབ་ན་རེད། པར་རིས་ཁ་ཤས་ཤིག་སྟོན་པ་ཡིན་ན། འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ངོས་སྙོམས་པོ་ཅིག་ལ་ཡ་བསྡུར་ཚད་འཇལ་ཏེ་ནི་ང་རང་ཚོས་ཀྱི་སའི་གོ་ལའི་ངོས་ཀྱི་ཆ་ཤས་ཚང་མ་བྲིས་པའི་གི་དཔེ་རིས་གཅིག་རེད་ར། གལ་ཏེ་ང་ཚོས་ཀྱི་ཡང་ཆ་ཚང་བྲིས་མ་ཐུབ་པ་ཡིན་ན་ཡང་རྒྱལ་ཁབ་གཅིག་དཔེ་བླངས་བྱས་ར། ཡང་ན་དཔེ་བླངས་བྱས་ནི་དེ་འདྲ་དཔེ་ཆ་བཞག་ན་ང་ཚོས་ཀྱི་རྒྱ་གར་གྱི་རྒྱལ་ཁབ། དེ་ག་ནང་བཞིན་གྱི་ཡིན་གཅིག་མིན་གཅིག་རྒྱལ་ཁབ་རང་ལེན་དགོས་རེད་པས་ལབ་ན་དེ་འདྲ་གང་ཡང་མ་རེད། རྒྱལ་ཁབ་མ་ཡིན་པའི་ཅིག་རྒྱལ་ཁབ་ཀྱི་ནང་གི་མངའ་སྡེ་གཅིག་ལེན་བྱས། མངའ་སྡེ་གཅིག་གི་སྒང་ལ་ཡ་ནི་ས་ཁྲ་ཚད་འཇལ་བྱས་ར། ཡག་པོ་བྱས་ནས་བྲིས་པ་ཡིན་ན་དེ་ཡང་ང་རང་ཚོས་ཀྱི་ས་ཁྲ་ཅེས་ཞུ་དགོས། ད་སྤྱིར་བཏང་ནས་འགྲེལ་བརྗོད་ནང་ལོགས་ལ་ཡ་བལྟས་ཡོང་དུས་ཙ་ནས་ས་ཁྲ་ལབ་དུས་ག་ལ་བསྡུར་ཚད་འཇལ་ཏེ་ལབ་ཀྱི་འདུག་བ། ཡིན་ན་ཡང་ང་ཚོས་ཀྱི་ད་ལྟ་རྗེས་སུ་ཡ་ནི་ས་ཁྲ་གི་རིགས་ཚན་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་སུ་རེད། ཨ་ནི་བརྗོད་གཞི་གཞན་དེའི་ནང་ལོགས་ལ་ཡ་ཚད་འཇལ་མི་དགོས་པའི་ཐོག་ནས་ཡང་ས་ཁྲ་བྲིས་ཡ་ཁག་ཁ་ཤས་ཅིག་ཡོང་གི་རེད་ར། དེ་ཚོ་བརྗོད་གཞི་ག་རེ་ག་རེ་རེད་ཤག་དེ་ང་ཚོས་ཀྱི་རྗེས་མ་དེ་ནང་ལོགས་ལ་ཡ་ར་འགྲེལ་བཤད་བྱེད་ཡ་བྱས། དེ་ག་ནང་བཞིན་གྱི་ང་རང་ཚོའི་གལ་སྲིད་ད་རྒྱ་གར་གྱི་མངའ་སྡེ་གཅིག་ལེན་པ་ར། རྒྱ་གར་གྱི་མངའ་སྡེ་གཅིག་ལེན་བྱས། མངའ་སྡེ་དེའི་ནང་ལོགས་ལ་ཡ་ཆར་པ་བབས་ཚད་ཀྱི་སྐོར་ལ་བཤད་པ་ཡིན་ན། འདི་ང་རང་ཚོ་གི་ས་ཁྲ་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་ས་ཁྲའི་རིགས་ཚན་ག་རེ་ནང་ཚུད་ཀྱི་འདུག་དེ་ག་ནང་བཞིན་གྱི་རྒྱ་གར་གྱི་མངའ་སྡེ་ཆ་ཚང་བཀོད་པ་ཡིན་ན་ར། མངའ་སྡེ་ཚང་མ་ཡོད་པའི་གི་རྒྱ་གར་གྱི་ས་ཁྲ་དེ་ལ་ཡ་ང་ཚོ་གི་ས་ཁྲའི་མིང་ག་རེ་འབོད་ཀྱི་འདུག་དེ་ག་ནང་བཞིན་གྱི་ང་རང་ཚོའི་གི་རྒྱ་གར་གྱི་ས་ཁྲའི་ནང་ལོགས་ལ་ཡ་རི་དང་མཚོ་དང་ཆུ་དང་ར། དེ་འདྲས་ཡོད་པའི་གི་ས་ཁྲ་ཅིག་བྲིས་པ་ཡིན་ན་དེ་ཚོའི་ས་ཁྲ་ལ་ཡ་ག་རེ་ག་རེ་ལབ་ཀྱི་འདུག་ཚང་མའི་གི་ས་ཁྲའི་རིགས་ཚན་ནང་ལ་ཚུད་ཀྱི་ཡོད། དེ་ང་ཚོས་ཀྱི་རེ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 ་བྱས་ནས་འགྲེལ་བརྗོད་བྱེད་ཡ་བྱས་ར། པར་རིས་རྗེས་མ་དེ་ལ་གཟིགས་པ་ཡིན་ན་ང་ཚོས་ཀྱི་དེབ་ཅིག་མཐོང་གི་རེད། དེབ་འདི་གི་ཤོག་ངོས་ཁ་ཕྱེ་བསྡད་པའི་འདི་སྒང་ལ་ཡ་ས་ཁྲ་ཅིག་ཡོད་པ་མཐོང་གི་རེད་བ། ད་འདིའི་ས་ཁྲ་དེ་ས་ཁྲ་མང་པོ་ཅིག་མཉམ་དུ་འདུས་རྒྱུ་གི་དེབ་ཅིག་ཡོད་རེད་བ། འདི་ལ་ཡ་ང་ཚོ་ག་རེ་ཞུ་གི་རེད་ཞུས་པ་ཡིན་ན་ས་ཁྲའི་དེབ། ཨིན་སྐད་ནང་ལོགས་ལ་ཨེཊ་ལཱས་ཞུ་གི་རེད། ད་ང་རང་ཚོའི་གི་དུས་རྒྱུན་སློབ་གྲྭའི་ནང་ལོགས་ལ་ཡ་སྤྱི་ཚོགས་ཚན་རིག་སྦྱངས་པའི་སྐབས་སུ་ས་ཁྲའི་གི་དེབ་མང་པོ་ཅིག་མཐོང་ཡ་ཡོད། འདི་གི་དཔེ་མཚོན་ཁ་ཤས་ཤིག་སྟོན་གྱི་ཡིན་ད་ར་བ། གཟིགས་དང་། School Atlas Last Edition ར། འདི་རོ་ཡིན་པ་ཡིན་ན་ང་ཚོ་གི་མཐོང་མྱོང་ཡོད་ར་བ། འདི་ནང་བཞིན་གྱི་World Atlas འཛམ་བུ་གླིང་གི་ས་ཁྲའི་དེབ། འདི་ནང་བཞིན་གྱི་ཡང་འདི་ང་རང་ཚོ་གི་རིགས་གཞན་པ་ར། དེ་ག་ནང་བཞིན་གྱི་ས་ཁྲའི་གི་དེབ་ཀྱི་ཆེ་ཆུང་འདྲ་མིན་ཡོད་པ། དེབ་འདྲ་མིན་ནང་ལོགས་ལ་ཡ་ཐིག་ཚད་འདྲ་མི་འདྲ་ཡོད་པ་ར། ཚད་གཞི་འདྲ་མི་འདྲ་ཡོད་པ། དེབ་ལ་ཡ་ཆེ་ཆུང་སྣ་མིན་ཡོད་པ། དེ་ཚོ་ཚང་མ་གཅིག་ང་རང་ཚོའི་གི་དུས་རྒྱུན་སློབ་གྲྭའི་ནང་ལོགས་ལ་རེད། དེ་ག་ནང་བཞིན་གྱི་དཔེ་མཛོད་ཁང་རེད། དེ་ག་ནང་བཞིན་དེབ་ཁང་རེད། ཨ་ནི་དེབ་ཉོ་ས་དེ་འདྲ་མང་པོ་ཅིག་ནང་ལོགས་ལ་མཐོང་ཡ་ཡོད། ད་གང་ལྟར་ཡང་ས་ཁྲ་མང་པོ་ཅིག་བསྡུས་བཞག་རྒྱུ་གི་དེབ་དེ་ལ་ཡང་ང་ཚོས་ཀྱི་ས་ཁྲའི་དེབ་དབྱིན་སྐད་ནང་ལོགས་ལ་ཨེཊ་ལཱས་ཞུ་གི་ཡོད་རེད་ལབ་ཡ་དེ་རེད་བ། དེ་ནས་ང་ཚོས་ཀྱི་བརྗོད་གཞི་དེ་ལ་ཡང་ས་ཁྲའི་རིགས་ཚན་སྐོར་ལ་རེད། ས་ཁྲའི་རིགས་ཚན་ལ་ཡང་ང་ཚོས་ག་རེ་ཞུས་ཡིན་པ། ས་ཁྲའི་གི་དབྱེ་བ་རེད་བ། ད་ས་ཁྲ་དེ་ལ་དབྱེ་བ་གཅིག་དབྱེ་བ་གཉིས། དབྱེ་བ་གསུམ། རིགས་ཚན་ག་ཚོད་འདུག་གསུམ་འདུག་བ། གསུམ་གྱི་ནང་ལོགས་ནས་དང་པོ་དེ་ད་ག་རེ་ཆགས་ཀྱི་ཡོད་རེད་ཞུས་ན་སྲིད་དོན་ས་ཁྲ། དེ་ནས་གཉིས་པ་དེ་ལ་དབྱིབས་མཚོན་ས་ཁྲ། གསུམ་པ་དེ་ལ་བྱེ་བྲག་སྟོན་པའི་ས་ཁྲ་བྱས་བྱས་ས་ཁྲ་ལ་རིགས་ཚན་དབྱེ་བ་ལ་ནས་གསུམ་མ་འདྲ་བྱུང་ར། ལགས་སོ། ད་དང་པོ་དེ་ལ་སྲིད་དོན་ས་ཁྲ། ད་འདི་གི་ནང་ལོགས་ལ་ངེད་ཀྱི་པར་རིས་མང་ཆེ་ཅིག་ད་ང་རང་ཚོའི་གི་བོད་ཡིག་གི་ས་ཁྲ་ཤ་སྟག་འདྲ་བོ་ཅིག་བེད་སྤྱོད་བྱེད་ཡ་གི་ཐབས་ཤེས་བྱས་ཡོད་ར། དུས་རྒྱུན་ནས་ང་ཚོ་བོད་ཀྱི་ས་ཁྲ་སྐོར་ལ་ཞུ་ཞུ་ཅིག་སྦྱང་གི་མེད་དུས་ག་ལ་ཕལ་ཆེར་བརྙན་ཐུང་འདིའི་བརྒྱུད་ནས་ཡང་ས་ཁྲ་དེ་འདྲ་མཐོང་ཡོང་དུས་ཙ་ནས་ཡང་དྲན་གསོ་བྱེད་ཡ་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ས་ཆ་དེ་ཚོ་ར། མདོ་སྟོད་མདོ་སྨད་དབུས་གཙང་རེད། བོད་ཀྱི་ནི་ས་ཆ་འདྲ་མིན་ག་བ་ག་བ་ལ་ཆགས་ཤག་དེ་འདྲ་ཚང་མ་ ཧ་གོ་ཡ་ཅིག་ཆེད་དུ། འདི་ང་རང་ཚོ་གི་པར་རིས་འདི་ག་ནས་ལེན་བཞག་ཞུས་པ་ཡིན་ན། tibetantracking.com་ར། དྲ་ཚིགས་འདི་ནས་ལེན་པ་པར་རིས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འོ་དེ་འདྲ་ཡིན་དུས་ག་ལ་ད་འདི་ནང་ལོགས་ལ་ག་རེ་བཏོན་ཡོད་རེད་ལབ་ན། སྲིད་དོན་ས་ཁྲ་ལབ་འདུག་བ། སྲིད་དོན་ས་ཁྲ་ལབ་དུས་ག་ལ་ང་རང་ཚོ་གི་ཆོལ་ཁ་གསུམ་འདི་བཏོན་ཡོད་རེད་བ། ཨ་མདོ་བྱས་ར། ཁམས། ཨ་ནི་ང་ཚོ་གི་འདི་དབུས་གཙང་ཁུལ་འདུག་བ། ལྷ་ས་དང་དེ་ཚོ། དེ་འདྲ་ཡིན་དུས་ག་ལ་དེ་འདྲས་བཏོན་བཞག་རྒྱུ་གི་ས་ཁྲ་ཅིག་ལ་ཡ་ང་ཚོ་གི་སྲིད་དོན་ས་ཁྲ་ཞུ་གི་རེད། ར། དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་རྒྱ་གར་འདྲ་བོ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན། རྒྱ་གར་གྱི་ནང་ལོགས་ལ་ཡ་མངའ་སྡེ་ཆ་ཚང་སྟོན་རྒྱུ་གི་ས་ཁྲ་བྱུང་གི་འདུག་བ། དེ་ཚོ་རིགས་ལ་ཡ་སྲིད་དོན་ས་ཁྲ་ཅེས་ཞུ་གི་ཡོད་རེད་བ། འདི་ནང་ལོགས་ལ་ཡ་ས་ཆ་སོ་སོའི་གི་ནི་ས་མཚམས་དེ་ཚོ་སྟོན་ཡོང་གི་འདུག་བ། དེ་འདྲ་ང་ཚོ་དེ་ཐིག་འདི་ཚེག་ཚེག་ཚེག་བྱས་ནས་འགྲོ་རྒྱུ་ཐིག་འདི་ཚོ་ཚང་མ་ག་ལབ་ན། འདི་ཨ་མདོ་ལུང་པ་རང་ན་ཨ་མདོ་ལུང་པ་གི་ས་མཚམས་འདི་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཁམས་འདི་དེ་ཕྱོགས་ལ་ཡོད་དུས་ག་ལ་ཚེག་ཚེག་བྱས་ནས་འགྲོ་རྒྱུ་ཐིག་ཚེག་ཞིག་འདུག་བ། དེ་ཚོ་རིགས་འདི་ཁམས་ཀྱི་ས་མཚམས་བྱས། འདི་ནས་ཚུར་ཡོད་པ་གོ་ཚང་མ་ང་ཚོ་གི་དབུས་གཙང་འདུག་བྱས་ནས་ས་མཚམས་ས་མཚམས་སྟོན་གྱི་འདུག་བ། འོ་དེ་ཚོ་ར་ཡ་སྲིད་དོན་ས་ཁྲ་ཞེས་ཞུ་གི་ཡོད་རེད། དེ་ནས་ང་ཚོ་གི་གཉིས་པ་དེ་ལ་ཡ་དབྱིབས་མཚོན་ས་ཁྲ་ཟེར་རེད་བ། དབྱིན་སྐད་ནང་ལོགས་ལ། དེ་ནས་ང་རང་ཚོའི་གི་ས་ཁྲའི་རིག་ཚན་གཉིས་པ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། དབྱིབས་མཚོན་ས་ཁྲ་རེད་བ། དབྱིན་སྐད་ནང་ལོགས་ལ་ཡ་physical map། ད་འདིའི་པར་རིས་འདི་ཆ་མཚོན་པ་ཡིན་ན་འཛིན་གྲྭ་བདུན་པའི་གི་སློབ་ཚན་རེད་བ། ས་ཁྲའི་གི་དཔེ་རིས་ཨང་གྲངས་གཉིས་པ་རེད་འདུག་བ། འདི་གི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་གཙང་པོ་སྐོར་ལ་བསྟན་ཡོད་རེད། འདི་འཛིན་གྲྭ་བདུན་པའི་གི་སློབ་དེབ་ནང་ལོགས་ལ་བོད་ཀྱི་རི་དང་གཙང་པོ། རི་རྒྱུད་དང་གཙང་པོ་འདི་གི་སློབ་ཚན་ནང་ལོགས་ནས་ལེན་བཞག་པའི་པར་རིས་ཅིག་རེད་བ། འདི་ནང་ལ་བལྟས་པ་ཡིན་ན་ང་རང་ཚོའི་གི་དབྱིབས་མཚོན་ས་ཁྲ་ལབ་དུས་ཙ་ནས་གཙང་པོ་ཁག་གི་མིང་འདི་ཚོ་བསྟན་ཡོད་རེད། དེ་ག་ནང་བཞིན་གྱི་དཔེ་རིས་རྗེས་མ་དེ་ལ་གཟིགས་པ་ཡིན་ན། དེ་ཡང་འཛིན་གྲྭ་བདུན་པ་གི་སློབ་དེབ་ནས་ལེན་བཞག་པ་ཅིག་བྱས། ཡིན་ན་འདི་གི་ནང་ལོགས་ལ་ག་རེ་བསྟན་བཞག་ཡོད་རེད། མང་ཆེ་བ་ཅིག་རི་རྒྱུད་ཁག་ཏུ་བསྟན་བཞག་ཡོད་རེད། གང་ལྟར་ཡང་ད་ང་རང་ཚོའི་རི་ཆུ་མཚོ་གསུམ་སྟོན་རྒྱུ་གི་ད་ས་ཁྲ་ཅིག་ཡོང་གི་རེད་བ། དེ་ཚོ་རིགས་ལ་ཡང་ང་ཚོས་ཀྱི་དབྱིབས་མཚོན་ས་ཁྲ་ཅེས་ཞུ་གི་ཡོད་རེད། རི་ཆུ་མཚོ་གསུམ། འདི་ག་ནང་བཞིན་གྱི་མཐོ་སྒང་བདེ་ཐང་ཡོད་རེད་བ། ཐང་ལ་ཡོད་རེད། ང་ཚོས་ཀྱི་དེ་ཚོ་ཚང་མ་སྟོན་རྒྱུ་གི་དཔེ་རིས་དེ་ལ་ཡང་ང་ཚོས་ཀྱི་physical map ཅེས་ཞུ་གི་ཡོད། དེ་ནས་ང་ཚོས་ཀྱི་ས་ཁྲའི་གི་རིག་ཚན་གསུམ་པ་དེ་བྱེ་བྲག་སྟོན་པའི་ས་ཁྲ། བྱེ་བྲག་སྟོན་པའི་ས་ཁྲ་འདི་ནང་ལོགས་ལ་སླར་ཡང་ངེད་ཀྱིས་བོད་ཀྱི་ས་ཁྲ་ལེན་ཡོད་པ་བྱས། བོད་ཀྱི་ས་ཁྲ་འདི་ནང་ལོགས་ལ་ངེད་ཀྱིས་ད་ལྟ་བྱེ་བྲག་དེ་ག་རེ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཞུ་བ་ཡིན་ན། ད་ལྟ་ས་ཁྲ་སོ་སོའི་ནང་ལ་བལྟས་པ་ཡིན་ན་འདི་ང་རང་ཚོ་གི་ཨ་མདོ་ས་ཆ་འདི་རེད་འདུག་བ། དེ་ནས་འདི་ཁམས་འདི་བྱས། འདི་ང་རང་ཚོའི་གི་དབུས་གཙང་རེད་བ། འདི་བྱས། ད་འདི་ས་ཆ་འདི་བྱང་ཐང་ཕྱོགས་དུ་རེད་འདུག་བ། ད་གང་ལྟར་ཡང་ས་ཆ་སོ་སོའི་གི་པར་རིས་འདི་ཚོ་ལ་གཟིགས་དང་རེད་བ། མི་འདི་ཚོ་དེ་རི་མོ་འདི་འདྲ་འདུག་བ། འདི་ཚོ་གི་ས་ཆ་སོ་སོའི་གི་གོན་གོས་རེད་བ། ག་རེ་སྐོར་ལ་བཤད་ཤག་དུག་ལོག་ག་འདྲ་གྱོན་གྱི་ཡོད་མེད་རེད་བ། ཆས་གོས་ག་འདྲ་གྱོན་གྱི་ཡོད་མེད་འདི་གའི་སྒང་ལ་ཡང་ཞུས་ཡོད། འདི་ག་རེ་སྐོར་ལ་ཞུ་གི་འདུག་ཆས་གོས་རང་གི་སྒང་ལ་ཞུ་གི་ཡོད་ཙང་། འདི་ལ་ཡང་ང་ཚོས་ཀྱི་བྱེ་བྲག་སྟོན་པའི་ས་ཁྲ། འདི་ག་ནང་བཞིན་གྱི་གལ་སྲིད་ང་རང་ཚོས་ཀྱི་ས་ཁྲ་འདི་གི་སྟེང་ལ་ཡང་རི་གཅིག་པོ་གཅིག་སྐོར་ལ་གངས་རི་གཅིག་པོ་གཅིག་སྒང་ལ་བཤད་ཡོད་ན་ཡང་འདི་ང་རང་ཚོས་ཀྱི་བྱེ་བྲག་སྟོན་པའི་ས་ཁྲ་ལ་ངོས་འཛིན་བྱས་ནའི་འགྲིག་གི་རེད། འདི་ག་ནང་བཞིན་གྱི་ད་ལྟ་ང་ཚོས་ཀྱི་གོང་ལ་ཡང་དབྱིབས་མཚོན་ས་ཁྲ་རི་ཆུ་མཚོ་གསུམ་རེད་བ། རི། མཐོ་སྒང་། ཐང་། དེ་ཚོ་སྟོན་རྒྱུ་ཡང་ང་ཚོ་དབྱིབས་མཚོན་ས་ཁྲ་རེད་ཞུས་ཡིན་པ། ད་འདི་ནང་ལོགས་ལ་ག་རེ་སྟོན་ཤག་རི་རྒྱུད་གཅིག་པོ་སྒང་ལ་སྟོན་འདུག་བ། ལབ་དུས་ཙ་ནས་འདི་ཡང་ང་རང་ཚོའི་གི་བྱེ་བྲག་སྟོན་པའི་ས་ཁྲ་ལ་ངོས་འཛིན་བྱས་ན་འགྲིག་གི་རེད། འདི་ནང་བཞིན་གྱི་ང་ཚོའི་གི་བོད་ཀྱི་གཙང་པོ་ཁག་གཅིག་པོ་སྟོན་རྒྱུ་གི་ས་ཁྲ་ཡིན་དུས་ག་ལ་འདི་ཡང་ང་རང་ཚོའི་གི་བྱེ་བྲག་སྟོན་པའི་ས་ཁྲ་ནང་ལོགས་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། འདུག་སེ་བྱས་བྱས་ང་ཚོས་ཀྱི་བྱེ་བྲག་སྟོན་པའི་ས་ཁྲ། ས་ཁྲའི་གི་རིག་ཚན་གསུམ་གྱི་སྐོར་ལ་ཡང་གྲུབ་ཟིན་པ་བྱས། དེ་ནས་ང་ཚོས་ཀྱི་ས་ཁྲའི་གྲུབ་ཆ་གཙོ་བོ་སྐོར་ལ་བྱས། ས་ཁྲའི་གྲུབ་ཆ་གཙོ་བོ་ག་ཚོད་ཡོད་རེད་ཞུ་བ་ཡིན་ན་གསུམ། དང་པོ་དེ་ལ་རྒྱང་ཐག་གཉིས་པ་དེ་ལ་ཁ་ཕྱོགས། གསུམ་པ་དེ་ལ་མཚོན་རྟགས། ས་ཁྲ་ག་འདྲས་ཅིག་བལྟས་པ་ཡིན་ན་རེད་བ། ས་ཁྲ་ཚད་ལྡན་ཅིག་ཡིན་པ་ཡིན་ན་དེ་གའི་ནང་ལོགས་ལ་ང་ཚོས་ཀྱི་རྒྱང་ཐག་ཁ་ཕྱོགས་མཚོན་རྟགས་གསུམ་དེ་ངེས་པར་དུ་དགོས་ཡོད་པའི་གི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ང་ཚོས་ཀྱི་རེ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 ་བྱས་ནས་ཁ་གསལ་བཏང་ཡ་གི་ཆེད་དུ་ས་ཁྲ་གི་རིགས་ཁ་ཤས་ཅིག་བེད་སྤྱོད་བྱེད་ཀྱི་ཡིན། ལགས་སོ། ད་འདི་འདྲ་བོ་ཅིག་གཟིགས་དང་། འདི་ང་རང་ཚོའི་གི་སློབ་ཚན་ས་ཁྲ་ནས་ལེན་བཞག་པའི་གི་དཔེ་རིས་བཞི་ཚེག་བཞི་གི་ནང་ལོགས་ལ་གྲོང་སྡེ་ཞིག་གི་ས་ཁྲ་བཏོན་ཡོད། གྲོང་སྡེ་གི་ས་ཁྲ་འདི་གི་ནང་ལོགས་ལ་བལྟས་པ་ཡིན་ན་རེད་བ། ཐིག་ཚད་འདི་ང་རང་ཚོའི་གི་ས་ཁྲའི་གི་མཇུག་ལ་ཡར་བྲིས་ཡོད། དེ་ག་ནང་བཞིན་གྱི་ས་ཁྲ་ག་འདྲ་འདྲ་བོ་ཅིག་ལ་བལྟས་པ་ཡིན་ན་ར་ཐིག་ཚད་འདི་བར་ལ་ཡར་བྲིས་ཡོད། ང་རང་ཚོའི་གི་སློབ་དེབ་ནང་ལ་ཡོད་པའི་གི་ད་ལྟའི་དཔེ་རིས་གྲོང་སྡེ་གི་དཔེ་རིས་འདི་གི་ཐིག་ཚད་དེ་ག་འདྲ་རེད་ཤག་ལབ་ན། དངོས་ཡོད་འདི་ང་རང་ཚོའི་གི་མི་ཊར་མི་ཊར་ནང་ལོགས་ལ་ཡོད་རེད་བ། ཡིན་ནའི་ལས་མི་ཊར་དེ་འདྲས་ཀྱི་རྒྱང་ཐག་རིང་པོ་ཅིག་ང་ཚོ་གི་ངོས་སྙོམས་པོ་ཅིག་ལ་ཡར་བསྡུར་ཚད་འཇལ་ཏེ་ནི་ཤོག་བུ་ཅིག་སྒང་ལ་ཡར་བྲིས་ཐུབ་ཡས་མེད་དུས་ཙ་ནས་དེ་ཚོ་མར་རྒྱ་ཆུང་དུ་བཏང་བྱས། ཚད་གཞི་ག་འདྲས་ཅིག་ལ་བཟོས་རེད། སེན་ཊི་མི་ཊར་1་ལ་ཡ་ཨ་ནི་ང་ཚོ་གི་མི་ཊར་10་མཚོན་གྱི་ཡོད་ཞུ་བ་རེད་བ། ད་འདི་ནས་འདི་བར་དུ་ང་རང་ཚོ་གི་ཐིག་ཚད་རྒྱག་ཡོང་དུས་ཙ་ནས་སེན་ཊི་མི་ཊར་1་གི་ཡིན་པའི་རྣམ་པར། སེན་ཊི་མི་ཊར་1་ལ་དུས་ག་ལ་དངོས་ཡོད་ལ་ང་རང་ཚོའི་སྤང་ཐང་ནས་བྱས་ནས་ཁང་པ་ག་བར་དུ་ཡ་ཨ་ནི་རྒྱང་ཐག་ག་ཚོད་ཡོད་རེད་ཞུ་གི་ཡོད་རེད་ལབ་ན་མི་ཊར་10་ཡོད་རེད་ཟེར་བ། དེ་ག་ནང་བཞིན་གྱི་ཁང་པ་ཁ་ནས་ཁ་རེད་བ། སེར་པོ་ནས་དམར་པོ་དེ་བར་རྒྱང་ཐག་ལྟ་བ་ཡིན་ན་གཅིག་ལས་ཏོག་ཙམ་ཉུང་ཙམ་ཡོད་དུས་ཙ་ནས་ཨ་ནི་མི་ཊར་5་གི་རྒྱང་ཐག་ཡིན་པ་རེད་བ། དེ་ག་ནང་བཞིན་གྱི་ད་དེ་ཚོའི་བར་ལ་གཟིགས་པ་ཡིན་ན་མི་ཊར་ད་གང་ལྟར་སེན་ཊི་མི་ཊར་འགྲོ་ཡོད་ན་གཉིས་དང་ཕྱེད་ཀ་ཟེར་བ། ཡང་ན་གཉིས་ཀྱི་རྒྱང་ཐག་ཅིག་ཡིན་དུས་ཙ་ནས་ཨ་ནི་ཟ་ཁང་ནས་ཕྱིན་ནས་ད་ང་རང་ཚོ་གི་ཚོང་ཁང་དེ་བར་དུ་ར་ཨ་ནི་རྒྱང་ཐག་དེ་མི་ཊར་20་ཙམ་ཡོད་རེད་ལབ་འདུག་བྱས་ནས་སྟོན་གྱི་ཡོད་རེད། ད་འདི་དང་མཉམ་དུ་ཐིག་ཚད་ཁ་ཁ་ཤས་ཤིག་མར་བཏོན་པ་ཡིན་ན་རོ། ད་ལྟ་དེ་ཆ་མཚོན་པ་ཡིན་ན་ག་ཅི་སོང་། སེན་ཊི་མི་ཊར་1་ལ་ཡ་མི་ཊར་10་གི་ཐིག་ཚད་རྒྱག་སོང་བ། ཡང་ང་རང་ཚོའི་གི་ས་ཁྲ་ཁ་ཤས་ཅིག་ལ་ཡ་ཨ་ནི་སེན་ཊི་མི་ཊར་1་འདི་ཀི་ལོ་མི་ཊར་1་མཚོན་ཡས་ཀྱི་ཐིག་ཚད་དེ་འདྲ་ཡང་རྒྱག་གི་ཡོད། ཡང་ཐིག་ཚད་ཁ་ཤས་ཅིག་ལ་ཡ་ང་རང་ཚོའི་གི་ད་ཨང་རྩིས་ནང་ལ་ཀློག་པ་ཡིན་ན་རོ། འདི་ང་ཚོ་རེ་ཤོ་ཞུ་རོ། 1 is to 600 ratio། འདི་ལབ་དུས་ཙ་ནས་འདི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་གི་བྲིས་སྟངས་འདི་མ་འདྲ་རེད་ནས་མཚོན་ཡ་གཅིག་པ་གཅིག་རྐྱང་རེད། གཅིག་འདི་ག་རེ་ལ་གོ་དགོས་རེད། ཀི་ལོ་མི་ཊར་1། སེན་ཊི་མི་ཊར་1། ཡང་ན་མི་ཊར་1་ག་རེ་ལ་གོ་ན་འགྲིག་གི་རེད། ད་ལྟའི་དེ་ལ་ངེད་ཀྱིས་དཔེ་མཚོན་ག་རེ་ཞུས་ལབ་ན། གཅིག་འདི་ཀི་ལོ་མི་ཊར་1་མཚོན་གྱི་ཡོད་པ་བྱས། འདི་600་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ན་ཀི་ལོ་མི་ཊར་600། ད་ཀི་ལོ་མི་ཊར་600་འདི་མར་བསྡུས་བྱས་ཨ་ནི་ཀི་ལོ་མི་ཊར་1་རེད་བ། ད་ནི་དངོས་གནས་ལ་རྩིས་རྒྱག་ཡོང་དུས་ཙ་ནས་འདི་ཨ་ནི་ཀི་ལོ་མི་ཊར་600 600 600་བྱས་ནས་རྩིས་རྒྱག་ཡོང་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་ཀློག་པའི་སྐབས་སུ་ཨ་ནི་ཚད་གཞི་འདི་1 is to 600་ལ་ནི་ཀློག་གི་ཡོད་རེད། 1་འདི་ཀི་ལོ་མི་ཊར་1་བྱས། ཨ་ནི་ཀི་ལོ་མི་ཊར་དངོས་གནས་རྒྱང་ཐག་འདི་ག་ཚོད་ཆགས་ཀྱི་རེད། 600་ཆགས་ཀྱི་རེད། 600་འདི་མར་ག་ཚོད་ལ་ཆུང་དུ་བཏང་རེད། ཀི་ལོ་མི་ཊར་1་ལ་ཡར་ཆུང་དུ་བཏང་རེད་བ། འདུག་བྱས་བྱས་ང་རང་ཚོ་གི་ས་ཁྲའི་གི་རྒྱང་ཐག་འདི་ཚད་འཇལ་གྱི་ཡོད་རེད། ཨ་ནི་ས་ཁྲ་མང་ཆེ་གི་རྒྱང་ཐག་ཚད་གཞི་འདི་ང་རང་ཚོ་གི་ས་ཁྲའི་གི་མཇུག་ལ་ཡང་འཁོད་ཡོད་རེད་བ། ད་འདི་ནང་བཞིན་གྱི་ང་རང་ཚོའི་གི་པར་རིས་གཉིས་པ་དེ་ལ་གཟིགས་པ་ཡིན་ན་ག་རེ་སྟོན་གྱི་རེད། ཁ་ཕྱོགས་ར། ཁ་ཕྱོགས་སྟོན་པ་ན་དེ་གཟིགས་ཀྱི་འདུག་བ། བྱང་ཤར་ལྷོ་ནུབ་ར། ས་ཁྲ་གི་དེ་ཟུར་དེ་ལ་གཟིགས་པ་ཡིན་ན་ང་རང་ཚོའི་གི་ཁ་ཕྱོགས་མཐོང་ཡ་ཡོང་གི་རེད། དེ་ནང་བཞིན་གྱི་མཚོན་རྟགས་གསུམ་པ་དེ་ག་རེ་གྲུབ་ཆ་མཚོན་རྟགས། ད་མཚོན་རྟགས་དེ་མར་ཅིག་ལྟ་ཡོད་པ་ཡིན་ན་ར། དེ་ད་ཅིག་གཟིགས་འདུག་བ། འདི་ད་དེ་ལ་མར་གཟིགས་ད་འདི་པར་ཆུང་ཆུང་གྲུ་བཞི་ཞིག་མི་འདུག་པས། འདི་མཚོན་རྟགས་རེད། ད་འདི་ཅིག་མར་རྒྱ་ཆེ་རུ་བཏང་པ་ཡིན་ན་འདུག་སེ་རེད། དེ་རི་མོ་དེ་འདྲས་ཡོད་པ། དཀར་པོ་རིགས་དེ་ཚོ་ཡོད་པ་དེ་ག་རེ་མཚོན་གྱི་འདུག་གངས་རི་དང་རི་རྒྱུད་མཚོན་གྱི་ཡོད་རེད་བ། དེ་ནས་ང་ཚོས་ཀྱི་སྔོན་པོ་དེ་འདྲས་གྲུ་བཞི་ཧ་ལམ་ད་ང་ཚོ་སྒོར་སྒོར་ཞྭ་མོ་བཟོ་ལྟ་ཡོད་པ་དེ་ང་ཚོས་ཀྱི་མཚོ་མཚོན་གྱི་ཡོད་པ་བྱས། དེ་ནས་སྔོན་པོ་སྦྲུལ་ལྟ་བུ་ཡོད་པ་དེ་ང་ཚོས་ཀྱི་གཙང་པོ་མཚོན་གྱི་ཡོད་པ་བྱས། དེ་ནས་དཀར་པོ་སྒང་ལ་ཡ་རྩེ་སྣ་བོ་དེ་འདྲས་ཡོད་པ་དེ་ང་ཚོས་ཀྱི་དགོན་པ་ཁག་མཚོན་གྱི་ཡོད། དགོན་སྡེ་ཁག་དེ་ནས་ནག་པོ་གི་ཚད་བརྒྱབ་པ་དེ་ཚོ་རྫོང་མཚོན་གྱི་ཡོད་པ་དང་། དམར་པོ་དེ་ཚོ་དམར་པོ་དེ་ཡོད་པ་དེ་ང་ཚོ་གི་རྒྱལ་ས་ལྷ་ས་མཚོན་གྱི་ཡོད་རེད་ཟེར་བ། འདི་ག་རེ། མཚོན་རྟགས། འདི་ང་རང་ཚོ་གི་ཁ་ཕྱོགས། འདི་ག་ནང་བཞིན་གྱི་ང་ཚོའི་གི་ས་ཁྲའི་གི་མར་འདི་གི་མཇུག་མཇུག་ལ་ལྟ་ཡོད་ན་འདི་ལ་ཡ་ཐིག་ཚད་སྟོན་གྱི་ཡོད་རེད། འགའ་ཤས་ལ་ཡང་ཐིག་ཚད་མེད་པའི་གི་ས་ཁྲ་དེ་འདྲའི་ཡོང་སྲིད་ཀྱི་རེད་ར། སློབ་དེབ་ནང་ལོགས་ལ་གཞི་ཚག་ལྔ་དང་དཔེ་རིས་གཞི་ཚག་དྲུག་ལ་སྟོན་པ་ཡིན་ན། ཨ་ནི་འདི་ང་རང་ཚོའི་གི་ག་ཞུ་གི་རེད་ལབ་ན་ཤར་ལྷོ་ནུབ་བྱང་སྟོན་པའི་ཁ་ཕྱོགས་རེད་བ། ཤར་ལྷོ་ནུབ་བྱང་སྟོན་པའི་ཁ་ཕྱོགས་སྟོན་མཁན་གྱི་ད་ཅ་ལག་ཅིག་ཡོད་རེད་བ། འཕྲུལ་ཆས་འདི་ལ་ཡང་ང་ཚོས་ཀྱི་ཕྱོགས་སྟོན་འཁོར་ལོ། ཨིན་སྐད་ནང་ལོགས་ལ་ཀམ་པཱས་ཞུ་ར། འདི་བྱས། དེ་ནས་ང་ཚོས་ཀྱི་བྱང་ཤར་ར། བྱང་ཤར་ནུབ་ལྷོ་དེ་འདྲའི་སྟོན་རྒྱུ་གི་ཁ་ཕྱོགས་ཅིག་ཡོད་རེད་བ། འདི་ལ་ཡང་ང་ཚོ་ཕྱོགས་བཞི་ཞུ་ར། འདི་གི་བར་ལ་ཡོད་པའི་ཁ་ཕྱོགས་དེ་ལ་ཡང་བྱང་དང་ཤར་གཉིས་ཀྱི་བར་ལ་ཡོད་རྒྱུའི་ས་ཆ་དེ་ལ་བྱང་ཤར་བྱས། དེ་ག་ནང་བཞིན་གྱི་ཕྱོགས་སོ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 ་ལ་བབས་པའི་ར། དཀྱིལ་ལ་ཡོད་རྒྱུ་དེ་ཚོ་ལ་ཡང་ཨ་ནི་ང་ཚོ་གི་མིང་བཏགས་ཤར་དེ་ཚོ་ལ་ཡང་མཚམས་བརྒྱད་ཞུ་དགོས། འདུག་སེ་བྱས་ཕྱོགས་བཞི་ལ་ཡང་ཨིན་སྐད་ཐོག་ནས་ཨ་ནི་ཀར་ཌི་ནལ་པོའིན་ཊི་བྱས། དེ་ནས་ང་ཚོས་ཀྱི་དེ་བར་ལ་ཡོད་པའི་གི་བྱང་ཤར་ཤར་ལྷོ་ལྷོ་ནུབ་ནུབ་བྱང་དེ་ཚོ་ལ་ཡང་མཚམས་བརྒྱད་དེ་ལ་ཡང་ང་ཚོས་ཀྱི་ཨིན་ཊར་མི་ཌི་ཡེཊ་པོའིན་ཊི་ལབ་ནས་ཞུ་གི་ཡོད་རེད། ལགས་སོ། དེ་ནས་ང་ཚོས་ཀྱི་བརྗོད་གཞི་རྗེས་མ་དེ་ལ་ཡང་རགས་བྲིས་ས་ཁྲ་ར། འདི་ཡང་ང་རང་ཚོའི་གི་དཔེ་རིས་ག་ཚོད་རེད་ཤག་གཞི་ཚག་དགུ། བསྟན་འཛིན་དང་བཀྲ་ཤིས་ཀྱི་ཁྱིམ་གང་དུ་ཡོད་པ་མཚོན་པའི་རགས་བྲིས་ས་ཁྲ། ད་བསྟན་འཛིན་ནས་ཕྱིན་ནས་བསྟན་འཛིན་གྱི་ཁྱིམ་ནས་ཕྱིན་ནས་བཀྲ་ཤིས་ཀྱི་ཁྱིམ་བར་དུ་ར། བར་ཐག་ག་ཚོད་འདུག་འདི་བར་ལ་ཡང་ང་ཚོ་འགྲོ་བའི་སྐབས་སུ་ག་འདྲ་ག་རེ་ག་རེ་ག་རེ་འཁྱེར་གྱི་འདུག་གཡས་དང་གཡོན་ལ་ག་རེ་འདུག་འདི་ཚོ་ཚང་མ་མཚོན་པའི་བྲིས་པའི་གི་ཨ་ནི་ས་ཁྲ་ཅིག་ཆགས་ཀྱི་ཡོད། འདི་རགས་བྲིས་ས་ཁྲ་འདི་ལ་ཡང་ཐིག་ཚད་དམིགས་བསལ་དགོས་ཡ་ཡོད་མ་རེད་ལ། འདི་རོབ་ཚོད་བྱས་བྱས་བྲིས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་ར། མཚམས་མཚམས་ང་རང་ཚོ་རོགས་པ་དེ་ཚོ་ཕར་ཚུར་ཐུག་ག་འགྲོ་བའི་སྐབས་སུ་ཨ་ནི་སོ་སོ་གི་རོགས་པའི་གི་ཁང་པ་དང་དེ་ཚོ་ག་བ་ལ་ཆགས་ཡོད་མེད་མ་ཤེས་དུས་ཙ་ནས། དང་པོ་ངེད་ཀྱི་ས་ཆ་དེ་ལ་ཨ་ནི་ཚོང་ཁང་ཅིག་ཡོང་གི་རེད། ཚོང་ཁང་འདི་གི་རྗེས་ལ་ཡ་ད་དུང་ཏིས་ཡར་ཚུར་འགྲོ་བ་ཡིན་ན་ཟ་ཁང་ཅིག་སླེབས་ཀྱི་རེད། ཟ་ཁང་དེ་ནས་གཡས་སྐོར་དང་དེ་ནས་ངའི་ནང་རེད། ངའི་ཁྱིམ་རེད་ལབ་ཡ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ང་ཚོ་གིས་ཨ་ནི་སོ་སོའི་རོགས་པ་ལ་ཡ་རི་མོ་དེ་འདྲའི་རགས་བྲིས་ས་ཁྲ་ར། རི་མོ་རོབ་ཚོད་དེ་འདྲའི་བྲིས་ནས་བྲིས་རེད་བ། དེ་ཚོ་རིགས་ལ་ཡ་རགས་བྲིས་ས་ཁྲ་ཞུ་དགོས། ཨིན་སྐད་ནང་ལོགས་ལ་སི་ཀེཆ་མེབ། ད་འདི་ཡང་ང་རང་ཚོ་གི་དཔེ་མཚོན་ཅིག་གཟིགས་པ་ཡིན་ན་རེད་བ། འདི་ག་འདྲ་རེད་ཤག་ད་འདི་བ་འདི་ག་རེ་ས་ཁྲ་ག་ཅིག་མཚོན་རྟགས་ཡིན་པའི་སྐད་ཆ་རེད་དོ། རྟགས་དེ་འདྲ་ཡོད་པ་ཡིན་ན་བུ་ཡིན་པ་དང་། རྟགས་དེ་འདྲ་ཡོད་པ་ཡིན་ན་སྐྱེ་དམན། དེ་ནས་རྟགས་སྒོར་སྒོར་ཡོད་པ་ཡིན་ན་ང་ཚོའི་གི་སྤུ་གུ་ཚོའི་བྱིས་པ་མཚོན་གྱི་ཡོད་པ། ད་འདི་ཁང་པ་དེ་ལ་འབྱོར་ཡ་ཡིན་པ་ཡིན་ན་ནི་ཁང་པ་དེ་གི་གཡས་གཡོན་རོ། ཕྱོགས་བཞི་ལ་ག་རེ་ག་རེ་འདུག་ག་རེ་ག་རེ་ཡོང་གི་འདུག་དེ་ཚོ་ཚང་མ་གི་རགས་བྲིས་ས་ཁྲ། དེ་ནས་ཕར་ཅིག་འགྲོ་བ་ཡིན་ན་ང་ཚོའི་གི་ཨ་ནི་བག་ལེབ་བཟོ་ས་གི་ཟ་ཁང་ཡོད་པ་རེད་བ། དེ་ནས་ཕར་ཅིག་འགྲོ་བ་ཡིན་ན་ང་རང་ཚོའི་གི་དུས་རྒྱུན་ལས་ཀ་བྱེད་ས། དེ་ནས་ཕར་ཅིག་སླེབས་པ་ཡིན་ན་ཚོང་ཁང་ཆུང་ཆུང་ཅིག་ཡོད་པ། ཁང་པའི་གི་མདུན་རྒྱབ་སྔོན་ཕྱོགས་དེ་ལ་ཡ་ཨ་ནི་ཨམ་ར་གི་སྡོང་པོ་ཡོད་པ། ཁང་པའི་གི་རྒྱབ་སྔོན་ཕྱོགས་ཕར་ཕྱོགས་དེ་ལ་ཡ་སློབ་གྲྭ་ཅིག་ཡོད་པ། འདུག་བྱས་བྱས་ད་ང་རང་ཚོ་གི་རགས་བྲིས་བྱས་ནས་རི་མོ་རོབ་ཚོད་བྲིས་དགོས་ཤོར་བ། དེ་ལ་ཡ་སི་ཀེཆ་མེབ། བོད་སྐད་ཐོག་ནས་རགས་བྲིས་ས་ཁྲ་ཞུ་གི་འདུག་ དེ་ནང་བཞིན་གྱི་དེ་ནས་མཐའ་མ་དེ་ལ་ཡང་ང་ཚོས་ཀྱི་ཞིབ་འབྲི་ས་ཁྲ། ཞིབ་འབྲི་ས་ཁྲ་འདི་ང་ཚོས་ཀྱི་དཔེ་རིས་4ཚེག་10་འདི་ག་རེ་སྟོན་ཤོད་རེད་ལབ་ན། ལྷ་སའི་གཙུག་ལག་ཁང་གི་ཞིབ་འབྲི་ས་ཁྲ། ར། ཆ་ཤས་གཅིག་ལེན་བྱས་འདི་གི་སྐོར་ལ་ཡང་ཟབ་ཞིང་རྒྱས་པ། ཞིབ་ཞིང་རྒྱས་པ། ད་རེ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 ་གཉིས་རེ་བྱས་ནས་ཚང་མ་ཆ་ཚང་བ་ཡག་པོ་ཞེ་པོ་ཅིག་བྲིས་པ་ར། ཆ་ཤས་དང་ལྡན་པ། ཐིག་ཚད་དང་ལྡན་པ། འདི་ང་རང་ཚོས་ཀྱི་མང་ཆེ་ཅིག་འདི་ང་རང་ཚོས་ཀྱི་མང་ཆེ་ཅིག་ད་ཁང་པ་རྒྱབ་པའི་སྐབས་སུ་ནི་སོ་སོའི་གི་ཐིག་ཚད་ར། ཁང་པའི་གི་ཁྲུས་ཁང་གི་ཚད་གཞི་ག་འདྲས་དགོས་རེད། ཁང་པའི་གི་ཉལ་ཁང་གི་ཚད་གཞི་ག་ཚོད་དགོས་རེད། ཉལ་ཁང་ག་ཚོད་དགོས་རེད། ཐོག་ཚད་ག་ཚོད་དགོས་རེད། དེ་ཚོ་ཚང་མ་ལ་ཡ་ཐིག་ཚད་རྒྱག་བྱས་འཆར་གཞི་བསྟན་བྱས་ས་ཁྲ་ཞིག་བྲིས་ཀྱི་རེད་བ། དེ་ལ་ཡ་ཞིབ་བྲིས་ས་ཁྲ་ཅེས་ཞུ་འདུག་ར། ཡང་མེད་ན་ང་ཚོས་ཀྱི་ད་ཁང་པ་ཅིག་བྲིས་ཀྱི་ཡོད་ན་ཁང་པ་དེ་གི་ནང་ལོགས་ལ་ཡ་ག་རེ་ག་རེ་ཡོད་པ་ཚང་མ་རེ་རེ་གཉིས་རེ་བཞིན་ཆ་ཚང་བྲིས་ཀྱི་ཡོད་ཀྱི། ཨ་ནི་ས་ཁྲ་ཅིག་ལ་ཡ་ཞིབ་བྲིས་ས་ཁྲ་ཅེས་ངོས་འཛིན་བྱེད་ཀྱི་འདུག་ད་དེ་ནས་ང་ཚོ་གི་འདི་དཔེ་རིས་དེ་སློབ་དེབ་ནས་བླངས་བཞག་པའི་གི་དཔེ་རིས་4ཚེག་11་དེ་ཆགས་ཀྱི་ཡོད། ཞིབ་བྲིས་ས་ཁྲ་དཔེ་རིས་ར། འདི་ཁང་པ་གཅིག་གི་རེད། རེད་མ་རེད། ད་འདི་ག་རེ་ཤག་མཛོད་ཁང་། མཛོད་ཁང་ལབ་དུས་ང་ཚོ་སི་ཊོར་ཧའུ་སི་ལབ་ཡོད་ར། འདི་ཁྲུས་ཁང་། ཁྲུས་ཁང་རེད། ཁྲུས་ཁང་གི་རྗེས་ལ་ཡོད་པའི་འདི་ང་རང་ཚོ་གི་ཐབ་ཚང་བྱས་ར། ཐབ་ཚང་གི་ཕྱི་ལ་ཡོད་པའི་འདི་ང་ཚོ་གི་ཞལ་ལག་མཆོད་སའི་གི་ཁང་པ་ས་ཆ་དེ་བྱས། དེ་ནས་ང་རང་ཚོ་གི་ལྟད་མོ་ལྟ་ས་བྱས་ར། དེ་ནས་འདི་ང་རང་ཚོ་གི་ཉལ་ཁང་འདུག་བྱས་བྱས། ད་གང་ལྟར་ཁང་པ་གཅིག་གི་ས་ཁྲ་འདི་ཨ་ནི་ཞིབ་ཞིང་རྒྱས་པ་བྲིས་བཞག་འདུག་བ། དེ་འདྲ་ཅིག་ལ་ཡ་ཞིབ་བྲིས་ས་ཁྲ་ཅིག་གོ་གི་འདུག་འདུག་བྱས་བྱས་ང་རང་ཚོའི་གི་སློབ་ཚན་ས་ཁྲ་འདི་མཇུག་སྒྲིལ་བ་ཡིན། གལ་ཏེ་བརྙན་ཐུང་བཟོས་པ་ནང་བཞིན་གྱི་གསན་པ་པོ་ཡོངས་ཀྱིས་ཤེས་པ་བྱུང་ཡོད་ན། འདི་ང་རང་ཚོ་བཟོས་པའི་གི་དགོས་དམིགས་གོ་ཆོད་པ་དང་ཨ་ནི་གསན་པའི་གི་གསན་རིན་ཆོག་པ་ཅིག་ཆགས་ཀྱི་ཡོད་རེད་ལ། རང་གཞན་གཉིས་ཕན་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།